རྒྱལ་བ་རིན་པོ་ཆེ་དགུང་ལོ་90་མ་ཕེབས་ཀྱི་སྔོན་ལ། ས་གནས་འགོ་འཛིན་སོ་སོ་སོ་ཡིན་ན་སོ་སོ་སོའི་གི་ཁྱབ་ཁོངས་ཀྱི། ད་ངས་འདི་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་དེ་འབྲེལ་བ་སུ་ལ་ཆགས་ཀྱི་ཡོད་རེད་ཟེར་ན། རྒྱལ་བ་རིན་པོ་ཆེའི་ཡང་སྲིད་དེ་ཨ་ནི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚང་མ་ང་ཚོ་ཁ་གཅིག་མཐུན་ཐུབ་པ་ཡིན་ན་བོད་ནང་ལོགས་ལ་ང་ཚོ་སྙོབ་ཐུབ་ཡ་ཡོད་མ་རེད་བ། དེ་ཐབས་ཇུས་ཀྱི་ཐོག་ནས་ད་བཀའ་ཤག་སྐབས་16་པའི་ཐབས་ཇུས་ཀྱི་ཐོག་ནས་བྱས་ཙང་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཆོས་བརྒྱུད་རིས་མ་ཆད་པ་ཚང་མ་ལོག་ང་ཚོ་ལ་ཚང་མ་ལོག་བསམ་ཚུལ་གཅིག་མཐུན་པ་ཡིན་ན། དེ་རྒྱ་ནག་གཞུང་ལ་ཁ་གཏད་ཆེན་པོ་ཅིག་ཆགས་འདུག་རང་བཞིན་གྱིས། ད་དེ་ནས་རྒྱ་ཆེ་རུ་བཏང་པ་ཡིན་ན་ཨ་ནི་ནང་པའི་སྤྱི་ཚོགས་ཁོ་རང་། དཔེར་ན་ཡ་འདི་ཨུ་ཚུགས་སུ་གཅིག་ལ་ཡོད་མ་རེད། ད་འདི་སུ་གཅིག་བཙན་བཀའ་བཏང་ཆོག་གི་མ་རེད། ད་འདི་གསལ་པོ་བྱས་ནས་བཟོ་ན་མ་གཏོགས་ཅིག་གལ་སྲིད་དེ་འདྲ་ཡང་ང་ཚོ་ཕུལ་བདེ་པོ་མི་འདུག་འདི་ང་ཚོ་ཅིག་ཅིག་སྟབས་བདེ་པོ་མི་འདུག་ཟེར་ན་བཞག་བཞག་ཡ་རེད་མ་གཏོགས་ཅིག་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཡིན་སྤྲད་དགོས་རེད་ཞེས་འདི་གསུང་ཆོག་གི་མ་རེད། འདི་ང་ཚོ་སུ་གཅིག་ལ་བཙན་བཀའ་བཏང་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོའི་གི་ཐབས་ཇུས་ཀྱི་ཐོག་ནས་དེ་འདྲ་ཞིག་བྱེད་དགོས་ཀྱི་འདུག་ཞུ་ཡ་དེ་འདི་རེད། རྣམ་པ་ལྷན་རྒྱས་ཚང་མ་ལོ་ལ་ཡ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཅན་ཞུ་ཡས་ཡིན། ད་རིང་གི་ལན་ཇེ་སེ་རོགས་གནང་གི་ལེ་ཚན་འདིའི་ནང་ཕྱི་ལོ་2024་ཟླ་བ་8་པའི་ཚེས་26་གི་ཉིན་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ཀྱི་ཁྱབ་ཁོངས་ས་གནས་འགོ་འཛིན་རྣམས་ཀྱི་ནུས་པ་གོང་འཕེལ་གཏོང་ཕྱོགས་ཀྱི་ཟབ་སྦྱོང་ཞིག་བཞུགས་སྒར་རྡ་རམ་ས་ལ་རུ་དབུ་འཛུགས་གནང་ཡོད་པ་རེད། སྐབས་དེར་སྐུ་མགྲོན་གཙོ་བོ་དཔལ་ལྡན་སྲིད་སྐྱོང་དང་ནང་སྲིད་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གིས། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་གནད་དོན་དང་འབྲེལ་ཏེ་བོད་མིའི་སྒྲིག་འཛུགས་ནས་དོན་ཚན་དྲུག་ཅན་གྱི་ཡིག་ཆ་ཞིག་འགྲེམས་སྤེལ་ཞུས་ཡོད་པའི་ནང་ནས་དོན་ཚན་དྲུག་པ་དེ་ཡང་སྲིད་རྩད་གཅོད་དེ་དགའ་ལྡན་ཕོ་བྲང་རང་ནས་ཐག་གཅོད་རྒྱུ་ལས་དེར་གཞུང་དང་སྒྲིག་འཛུགས་གཞན་སུས་ཀྱང་ཐེ་བྱུས་མི་ཆོག་ཅེས་གསལ་ཡོད་པ་བཞིན་དེ་དག་ས་གནས་སོ་སོའི་དཔོན་རིགས་ཚོར་འགྲེལ་བརྗོད་བྱེད་དགོས་པ་དང་། དེ་བཞིན་ས་གནས་འགོ་འཛིན་རྣམས་ནས་ས་གནས་སོ་སོར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མ་འོངས་ཡང་སྲིད་སྐོར་ལ་གྲོས་ཆོད་གཏན་འབེབས་གནང་རྒྱུའི་གལ་གནད་དང་འབྲེལ་ཏེ་གསུངས་པ་ཞིག་གཤམ་ལ་གསན་གཟིགས་ཡོང་བ་ཞུ། ཕལ་ཆེར་ཟླ་ཉིན་གྱི་ཚོགས་འདུའི་སྐབས་ལ་ཞུས་པ་ཡིན་བསམ་སོང་། ད་འདི་ཛ་དྲག་རུ་དྲག་རུ་འགྲོ་གི་ཡོད་རེད། དུས་ཚོད་ཞེ་དྲག་ཡོད་མ་རེད། རྣམ་པ་ཚོས་གནང་དགོས་ཡ་དེ་གའི་ཚང་མ་ལོ་ཡིན་གཅིག་མིན་གཅིག་ཐོ་རྒྱབ་བྱས་གནང་རོགས་བྱས་མ་གཏོགས་ཅིག་གི་གཞུག་མ་ང་ཚོ་དོན་དག་མ་འགྲུབ་པའི་སྐབས་ལ་ཨ་ནི་མགོ་གང་སྤུངས་ཡོང་གི་རེད། ད་ད་ལྟ་ནས་ཕྱིན་ནས་ལས་ཀ་ཚོ་འགོ་ཚུགས་དགོས་ཡ་དེ་གལ་ཆེན་པོ་རེད། གཅིག་དེ་ཕལ་ཆེར་ཕྱི་ཟླ་11་ཚོགས་འདུ་ནང་ཞུས་ཡོད་བསམ་བསམ་འདྲ་ཞིག་དྲན་གྱི་འདུག་ད་ཡིན་ནའི་གལ་སྲིད་ཞུས་མེད་པ་འདྲ་བོ་ཞིག་ཡིན་པ་ཡིན་ན་ནང་སྲིད་ཀྱི་བརྒྱུད་ནས་ཞུ་རོགས་བྱེད་ཟེར་ན་ཏན་ཏན་མ་གསལ་ར་ཕྱིན་ཡོད་རེད་བསམ་གྱི་འདུག་གཅིག་དེ་རྒྱལ་བ་རིན་པོ་ཆེའི་ཡང་སྲིད་སྐོར་དེ། སྤྱིར་བཏང་རྒྱལ་བ་རིན་པོ་ཆེ་གི་དགུང་ལོ་113་བཞུགས་ཡས་དང་། ད་ལྟ་ནས་བརྩིས་པའི་དགུང་ལོ་བཅུ་ཕྲག་གཉིས་ལྷག་བཞུགས་ཡས་དང་ཁ་སང་ཉེ་ཆར་གྱི་དགུང་ལོ་དེ་མཐོ་བ་དེ་འདྲ་བཀའ་གནང་ཡོད་རེད། དེ་ཚོ་ཚང་མ་ལོ་ཨ་ནི་ཚད་མའི་ལུང་དང་ཨ་ནི་མང་པོ་ཅིག་ལ་ཡ་གཞི་བཅོལ་ནས་ཡོང་གི་ཡོད་དུས་ཙམ་པ་ལ་རྒྱལ་བ་རིན་པོ་ཆེ་སྐུ་ཚེ་རིང་པོ་འདི་ག་བརྟན་ཡས་ཀྱི་ང་ཚོ་ངོས་ནས་རེ་བ་ད་ག་རང་རྒྱག་དགོས་རེད། སྨོན་ལམ་ད་ག་རང་རྒྱག་དགོས་ཀྱི་ཡོད་རེད། ཡིན་ནའི་ངས་དུས་རྒྱུན་དུ་ནས་ཞུ་གི་ཡོད་པ་ནང་བཞིན་བྱས་ནས་བླ་མ་སྐུ་ཚེ་རིང་པོ་བརྟན་དང་མི་བརྟན་ཟེར་མཁན་དེ་བླ་སློབ་ཀྱི་དམ་ཚིག་ལ་རག་ལས་ཡོང་དགོས་ད། དེ་ཡིན་དུས་སློབ་མའི་ངོས་ནས་བྱེད་དགོས་ཡ་དེ་ག་ང་རང་ཚོ་ངོས་ནས་བོད་མིའི་སྒྲིག་འཛུགས་ཀྱི་ལྷག་པར་དུ་ད་ལྟ་དེ་ཅིག་ས་གནས་འགོ་འཛིན་གྱི་མིང་འཁྱེར་བྱས་ང་ཚོ་ལས་ཀ་བྱེད་བསྡད་མཁན་དང་དེའི་གཤམ་འོག་ལས་བྱེད་ཚོ་རེད། ཨ་ནི་གང་ལྟར་ཅིག་ད་ཡང་སྲིད་སྐོར་དེ་ལ་ང་ཚོ་བོད་མིའི་སྒྲིག་འཛུགས་ཀྱི་དོན་ཚན་དྲུག་བྱས་པའི་ཡིག་ཆ་ཅིག་བཀྲམ་ཡོད་རེད། འདི་གལ་སྲིད་རག་མེད་པ་ཡིན་ན་tibet.net་ནས་མར་འཐེན། ད་ནི་དེ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་ལག་པ་ལ་ཡོད་པ་བྱས་བྱས། དེའི་ནང་ནས་ད་དོན་ཚན་དྲུག་པ་འདི་ཡང་སྲིད་རྩད་གཅོད་དང་འབྲེལ་བ་རེད། ཡང་སྲིད་རྩད་གཅོད་དང་འབྲེལ་བ་འདི་ཨ་ནི་ཕོ་བྲང་རང་ནས་གང་ཐུགས་ཐག་གཅོད་པ་མ་གཏོགས་ཅིག་གིས་སུ་གཅིག་གིས་ཐེ་བྱུས་བྱེད་ཆོག་གི་མ་རེད་ཟེར་ཡ་འདི་ད། ཕྱིའི་རྒྱལ་ཁབ་དང་རྒྱ་ནག་གཞུང་དང་དེ་ཚོ་ད་ཕར་བཞག་བྱས་བོད་མིའི་སྒྲིག་འཛུགས་ཀྱིས་དེ་ལ་ཐེ་བྱུས་བྱེད་ཆོག་གི་མ་རེད་ཟེར་ནས་འདུག་བཞིན་གསལ་པོ་ལབ་ཡོད། ཨ་ནི་རྣམ་པ་ཚོ་ས་གནས་འགོ་འཛིན་ཡོང་དུས་གཞན་པ་དཔོན་རིགས་དང་མི་རིགས་གཞན་པ་མང་པོ་མཇལ་གྱི་ཡོད་རེད། ཨ་ནི་སྐབས་དེ་དུས་སོ་སོ་ལ་ཡ་དེ་བོད་མིའི་སྒྲིག་འཛུགས་ལངས་ཕྱོགས་དེ་ག་རེ་ཡིན་པ་དེ་དོན་ཚན་དྲུག་དེ་ཕར་ཅིག་གཟིགས་པ་ཡིན་ན་ལངས་ཕྱོགས་ག་རེ་ཡིན་པ་དེ་འགྲེལ་བཤད་རྒྱག་ཡོང་བ་དེ་ལས་འཕར་མ་བཤད་དགོས་ཡ་རྒྱུ་མཚན་གང་ཡང་ཡོད་མ་རེད། རེད་བ། དེ་ལ་ཡང་སྒྲོ་བཏགས་བྱས་ཡང་བཤད་དགོས་ཡ་དེ་ལས་གལ་ཡོད་མ་རེད། གང་ཡིན་པ་དེ་གི་དེ་ཕར་འགྲེལ་བཤད་རྒྱབ་ཐུབ་པ་ཡིན་ན་གཅིག་དེ་རེད། ཨ་ནི་ཁ་ཅིག་ནས་ང་ཚོས་རེ་འདུན་ཞུ་ཡ་དེ་ག་རེ་ཟེར་ན། ད་ད་ལྟའི་དུས་ཚོད་དེ་ལ་ཆབ་སྲིད་ཀྱི་གནད་འགག་གི་ཐོག་ནས་བལྟས་པ་ཡིན་ན་ད། ཆབ་སྲིད་ཀྱི་གནད་འགག་ཐོག་ནས་བལྟས་པ་ཡིན་ན། སྤྱི་ནོར་༸གོང་ས་༸སྐྱབས་མགོན་སྐུ་ཕྲེང་14་པ་ཆེན་པོ་མཆོག་སྐུ་འཚོ་བཞུགས་བར་དུ་རྒྱ་ནག་གཞུང་གིས་ཡང་སྲིད་དང་འབྲེལ་བའི་ཐོག་ནས་གང་ཡང་བྱེད་ཡ་རག་མ་རེད། ཁོ་ཚོ་གྲ་སྒྲིག་ལོ་20་སྔོན་ནས་བྱས་བསྡད་ཡོད་རེད། ཡིན་ནའི་ད་ལྟ་ཡིན་ནའི་ལག་པ་འཇུ་ས་དེ་གང་ཡང་རག་གི་ཡོད་མ་རེད། ཁོ་ཚོའི་སྔོན་ནས་གྲ་སྒྲིག་བྱས་བསྡད་ཀྱི་ཡོད་པ་དེ་ང་ཚོ་གཞུང་གཞན་པ་མང་པོ་ཅིག་གིས་ལབ་ཡོང་གི་ཡོད་རེད། རེད་བ། གསང་བའི་ལས་ཁུངས་བརྒྱུད་ནས་རྒྱ་ནག་ངོས་ནས་ག་འདྲས་གྲ་སྒྲིག་བྱེད་ཀྱི་ཡོད་མེད་དེ། གྲ་སྒྲིག་ད་ཨང་གསར་བྱེད་བསྡད་ཀྱི་ཡོད་པ་དེ་བཤད་བསྡད་ཀྱི་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་བོད་པའི་སྤྱི་ཚོགས་ནང་ལོགས་ལ་ཡིན་པ་ཡིན་ནའི། གང་ལྟར་ད་ལྟ་རྒྱལ་བ་རིན་པོ་ཆེའི་ཡང་སྲིད་དང་འབྲེལ་བ་ཡོད་པའི་གི་ཡིག་ཆ་ཡོད་བསྡད་པ་འདི་ཨ་ནི་2011གི་ཕྱི་ཟླ་9པའི་གི་ཡིག་ཆ་དེ་རེད། དེ་ཚོའི་ཁྱེད་རང་ཚོ་ཆ་ཚང་ཞིག་མར་ཅིག་གཟིགས། ད་འདི་ཡང་སྲིད་དང་འབྲེལ་བའི་ཐོག་ནས་བཀའ་འདྲི་གནང་བ་ཡིན་ན་གཞན་པ་དེ་འདྲའི་གི་ཚགས་པར་རྒྱག་མཁན་ཡིན་ནའི་སུ་ཡིན་པ་ཡིན་ནའི་ཡིག་ཆ་འདི་མ་གཏོགས་ལྟ་ས་ཡོད་མ་རེད། གཞན་པ་ཚོས་ག་རེ་བྱེད་ཀྱི་ཡོད་ན་དེ་ང་ཚོར་འབྲེལ་བ་གང་ཡང་ཡོད་མ་རེད། རེད་པ། དེ་ཡིན་དུས་2011གི་ཡིག་ཆ་དེ་གཟིགས་བྱས་ད་ཡིག་ཆ་འདིའི་ནང་ལོགས་ལ་འཁོད་བསྡད་ཡ་འདི་ཨ་ནི་རྒྱལ་བ་རིན་པོ་ཆེ་དགུང་ལོ་90ལ་ཕེབས་པའི་སྐབས་ལ་ཨ་ནི་གོ་བསྡུར་ཞིག་གནང་གི་རེད་ཟེར་ཡ་ཅིག་དེ་འདྲ་ཅིག་འཁོད་བསྡད་ཡོད་རེད། དེ་ཡིན་དུས་ད་རྒྱལ་བ་རིན་པོ་ཆེ་དགུང་ལོ་90མ་སླེབས་ཀྱི་སྔོན་ལ། ས་གནས་འགོ་འཛིན་སོ་སོ་སོ་ཡིན་ན་སོ་སོ་སོའི་གི་ཁྱབ་ཁོངས་ཀྱི་ད་ངས་འདི་ཞུ་དགོས་ཡ་དེ་རྒྱུ་མཚན་ག་རེ་རེད་ཟེར་ན། དང་པོ་དེ་འབྲེལ་བ་སུ་ལ་ཆགས་ཀྱི་ཡོད་རེད་ཟེར་ན་རྒྱལ་བ་རིན་པོ་ཆེ་ཡང་སྲིད་དེ་ཨ་ནི་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚོ་ཆགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་བོད་བརྒྱུད་ནང་བསྟན་གྱི་རྗེས་འཇུག་པ་ཚང་མ་ང་ཚོ་ཁ་གཅིག་མཐུན་ཐུབ་པ་ཡིན་ན་ད་བོད་ནང་ལོགས་ལ་ང་ཚོ་སྙོབ་ཐུབ་ཡ་ཡོད་མ་རེད་བ། དེ་ཐབས་ཇུས་ཀྱི་ཐོག་ནས་ད་བཀའ་ཤག་སྐབས་16པའི་ཐབས་ཇུས་ཀྱི་ཐོག་ནས་བྱས་ཙང་བོད་བརྒྱུད་ནང་བསྟན་གྱི་ཨ་ནི་ཆོས་བརྒྱུད་རིས་མ་ཆད་པ་ཚང་མ་ལོག་ང་ཚོ་ལ་ཚང་མ་ལོག་བསམ་ཚུལ་གཅིག་མཐུན་པ་ཡིན་ན། དེ་རྒྱ་ནག་གཞུང་ལ་ཁ་གཏད་ཆེན་པོ་ཅིག་ཆགས་འདུག་རང་བཞིན་གྱིས། ད་དེ་ནས་རྒྱ་ཆེ་རུ་བཏང་པ་ཡིན་ན་ཨ་ནི་ནང་པའི་སྤྱི་ཚོགས་ཁོ་རང་དཔེར་ན་Japan Buddhist Association རེད། རྒྱ་གར་Buddhist Association རེད། སོག་པོ་རེད། དེ་ཚོ་ད་མང་པོ་ཅིག་གིས་ཨ་ནི་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་གི་ཐོག་ནས་གྲོས་ཆོད་བཞག་ཡོད་རེད། ཡང་མིན་ན་བསྒྲགས་གཏམ་སྤེལ་ཡོད་རེད། དེ་ནང་བཞིན་བྱས་ནས་ང་རང་ཚོ་ས་གནས་འགོ་འཛིན་རེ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 ་གི་ཁྱབ་ཁོངས་ཀྱི་དགོན་སྡེ་ཁག་རིས་སུ་མ་ཆད་པའི་དགོན་སྡེ་ཁག་ཨ་ནི་མི་མང་གི་ངོས་ནས་ཐག་གཅོད་འདུག་ཞིག་བྱས་ནས་ཨ་ནི་ཡར་ཅིག་བཏང་ཡོང་པ་ཡིན་ན་ཆོས་རིག་ལས་ཁུངས་ལ་ཡར་ཅིག་བཏང་། དགའ་ལྡན་ཕོ་བྲང་ལ་ཡར་ཅིག་བཏང་། ཨ་ནི་ཆོས་རིག་ལས་ཁུངས་ཀྱིས་འདི་ཚང་མ་ལོག་ཚུར་མཁོ་སྒྲུབ་བྱེད་ཀྱི་རེད། ང་ཚོ་རྒྱ་བལ་འབྲུག་གསུམ་གཅིག་པུ་མ་ཡིན་པའི་གི་རྒྱལ་སྤྱིའི་ཁྱོན་ནས་ཡོད་པའི་གི་སྒྲིག་འཛུགས་ག་ཚོད་ཅིག་ཆོས་ཚོགས་ཁག་དེ་གའི་དེ་ང་ཕྱི་རྒྱལ་འགྲོ་བའི་སྐབས་དེ་ལ་ཆོས་ཚོགས་ཁག་ཚོ་ཟུར་དུ་ཐུག་བྱས་ཁོ་ཚོ་དེའི་སྐོར་འགྲེལ་བཤད་རྒྱབ་བསྡད་ཀྱི་ཡོད། དེ་ཡིན་དུས་ཙམ་པ་ལ་ཡང་ཨ་ནི་ཅིག་ནང་པའི་སྤྱི་ཚོགས་ཁྱོན་ཡོངས་ད་དེ་ནས་རྒྱ་ཆེར་འགྲོ་ཐུབ་པ་ཡིན་ན་ཨ་ནི་ཨ་མི་རི་ཀའི་གྲོས་ཚོགས་དང་2020ལ་ད་ལྟ་US Tibet Support and Policy Act ཟེར་ཡ་འདི་གི་ཨ་ནི་འགྱུར་བ་ཆེ་ཤོས་འདི་ད་ཨ་མི་རི་ཀའི་གཞུང་གིས་རྒྱལ་བ་རིན་པོ་ཆེ་ཡང་སྲིད་དང་འབྲེལ་བའི་ཐོག་ནས་ལྟ་སྟངས་འདི་ཁ་སྣོན་ཡང་བྱས་བཞག་ཡོད་རེད། འདིའི་ཚིག་འདི་ཚོ་ག་ཚོད་རེད་འདུག་ག་འདྲས་རེད་འདུག་ཅིག་ལྟ་དེ་ཚོ་ཚང་མ་དྲ་རྒྱ་ནང་ཡོད་ཡོད་པ་རེད། ཞེ་པོ་ཞེ་པོ་ཅིག་འཚོལ་ག་འགྲོ་བསྡད་ཡོད་མ་རེད། དེང་སང་ཡིག་ཆ་རེད་བ། དེ་ཡིན་དུས་དེ་ཚོ་དེ་གས་དེ་ཅིག་བལྟས་བྱས་ད་གང་ལྟར་དོན་དག་རྡོག་རྡོག་དེ་ག་རེ་ཟེར་ན་ཕྱི་རྒྱལ་དོན་གཅོད་ཁག་ཚོ་ཡིན་པ་ཡིན་ན་སོ་སོ་སོའི་གི་ཁྱབ་ཁོངས་དང་ཆོས་ཚོགས་དང་ནང་པའི་གི་སྒྲིག་འཛུགས་འདི་རེད། ད་ལྟ་ཡུ་རོབ་ལ་ཡིན་པ་ཡིན་ན་ཕྱི་ཟླ་9པ་རེ་གཅིག་ནང་ལོགས་ལ་ཡང་ཨ་ནི་ནང་པའི་ཆོས་ཚོགས་ཁག་དེ་གས་ཚོགས་འཚོགས་ཀྱི་ཡོད་རེད། དེ་ཚོའི་གོ་སྐབས་ཟིན། ཨ་རི་དེ་བ་ཡིན་ནའི་རེད། ད་ལུང་པ་ག་བ་ཕྱི་རྒྱལ་དོན་གཅོད་ག་བ་ཡིན་པ་ཡིན་ནའི་སོ་སོ་སོའི་དོན་གཅོད་ཁྱབ་ཁོངས་དང་ཨ་ནི་རྣམ་པ་ཚོ་ས་གནས་འགོ་འཛིན་རྣམ་པ་ཚོ་ས་གནས་སོ་སོ་སོའི་གི་ཁྱབ་ཁོངས་ཀྱི་དགོན་སྡེ་ཁག་དང་སྒྲིག་འཛུགས་ཁག་གི་གྲོས་ཆོད་རེ་རེ་གང་མགྱོགས་མགྱོགས་ཤིག་ཡར་བཏང་ཐུབ་པ་ཡིན་ན་འདི་ང་ཚོ་དེབ་གཟུགས་ཀྱི་ངོ་བོ་ཐོག་ལ་བཟོ་ཡ་ཡིན། ཨ་ནི་གོ་དོན་གྱི་སྔོན་ལ་ཡང་ད་ད་ལྟ་ཐུགས་གཏན་འཁེལ་བསྡད་ཡ་འདི་ཕྱི་ཟླ་ལོ་2025འི་གི་ཕྱི་ཟླ་7པའི་གི་ཚེས་3དང་4དེ་གཉིས་གཉིས་ལ་ཨ་ནི་ང་ཚོ་ཆོས་ཚོགས་ཚོགས་ཆེན་ཚོགས་ཡ་བྱས། ཚེས་5དེ་ལ་ཨ་ནི་བརྟན་བཞུགས་བྱས། ཚེས་6དེ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་འཁྲུངས་ལྷ་དབྱར་གསོལ་དེ་སྲུང་བརྩི་ཞུ་ཡ་འདུག་ཕྱིན་གཏན་འཁེལ་བསྡད་ཡོད་རེད། ད་དེའི་གི་ལས་རིམ་མང་པོ་ཞེ་པོ་ཞིག་ཡོང་གི་རེད། དེ་ཡིན་དུས་དེ་རྡ་རམ་ས་ལ་དང་དབུས་ལ་ཡ་གྲ་སྒྲིག་བྱེད་དགོས་ཡ་དེ་གོ་སྒྲིག་ཚོགས་ཆུང་དེ་རང་ནས་ཅིག་གནང་གི་རེད། བཀའ་དྲུང་གིས་གཙོས་པའི་གི་ཨ་ནི་དྲུང་ཆེ་རྣམ་པ་ཚོས་གི་གོ་སྒྲིག་ཚོགས་ཆུང་ཞུ་ཡ་རེད། དེ་ནས་ཕྱི་རྒྱལ་ཁག་དེ་གའི་ཚང་མ་ལོ་ཕྱི་དྲིལ་ལས་ཁུངས་ཁྱབ་ཁོངས་ནང་དུ་ཡང་ང་ཚོ་གོ་སྒྲིག་ཚོགས་ཆུང་ནང་དང་པོ་ཞུ་དེ་འདྲ་བཟོ་ཡ་མེད། དུ་ས་གནས་སོ་སོ་སོ་ལས་ཀ་བྱེད་དགོས་ཀྱི་ཡོད་པ་ཡིན་ནའི་ལྷོད་པོ་ཕྱིན་བྱེད་ཡ་ཡོད་པ་བྱས། འདི་ལོ་གང་ཚང་ཅིག་2025འི་གི་སྤྱི་ཟླ་7པའི་ཚེས་6ནས་བྱས་ནས་2026གི་སྤྱི་ཟླ་7པའི་ཚེས་6བར་དུ་ལོ་འཁོར་མོ་གཅིག་ཡང་ང་ཚོ་རྒྱལ་བ་རིན་པོ་ཆེ་གི་གོ་སྟོན་གྱི་འཁྲུངས་ལྷ་དབྱར་གསོལ་སྲུང་བརྩི་ཞུ་ཡ་དང་། དེ་ཚོ་སྲུང་བརྩི་ཞུ་ཡ་ལ་ཡང་ད་རྒྱུ་ཆ་འདྲ་པོ་དེ་ཨ་ནི་ད་ཐོན་ཡ་དེ་མ་བརྒྱུད་ལམ་གང་མང་མང་ནང་ཐོན་དགོས་ཀྱི་ཡོད་རེད། ད་ནང་བཞིན་བྱས་ནས་ཅིག་ད་ཁྱབ་བསྒྲགས་ག་ཚོད་ཐུབ་ཐུབ་ཅིག་འགྲོ་དགོས་ཀྱི་ཡོད་རེད། རྒྱལ་བ་རིན་པོ་ཆེའི་གོ་སྟོན་དང་འབྲེལ་བའི་གི་ཨ་ནི་ང་ཚོའི་མིང་འདི་Year of Compassion ཟེར་བྱམས་བརྩེ་གི་ལོ་ཟེར་ནས་འདུག་བཞིན་བཏགས་བཞག་ཡོད་རེད། ད་ཁྱབ་བསྒྲགས་འདི་བརྒྱུད་ལམ་གང་མང་ནང་འགྲོ་དགོས་ཡ་དང་སྤྱི་ཚོགས་དྲ་རྒྱ་གང་མང་མང་ནང་འགྲོ་དགོས་ཀྱི་ཡོད་རེད། ཡིན་ནའི་འདི་འགྲོ་ཡ་གི་ལས་དོན་བྱེད་ཡ་གཙོ་བོ་འགྲོ་འདི་ང་ཚོ་འགྲེམས་སྟོན་གྱི་རྒྱུ་ཆ་གཉིས་ཤིག་གཅིག་དེ་མདོ་སྨད་ཀྱི་གྱ་སྟོན་སྐབས་ལ་ཡང་རྒྱལ་བ་རིན་པོ་ཆེ་གི་མཛད་རྣམ་དང་འབྲེལ་བའི་ཐོག་ནས་ཨ་ནི་མཛད་ཐང་15ཅིག་བཞེངས་ཡོད་རེད། ད་འདིའི་སྒང་ལ་ཡང་བསྐྱར་མཛད་ཐང་གཉིས་ཅིག་བཞེངས་བྱས་གལ་སྲིད་མདོ་སྨད་ཀྱི་དེ་གཅིག་གི་པར་སྐྲུན་ཞུ་གི་ཡོད་པ་ཡིན་ན་ནི་ང་ཚོ་རྒྱལ་སྤྱི་ཡོངས་ལ་ཡང་ཁྱབ་ཁ་བཀྲམ་ཡ་དང་། ཨ་ནི་བོད་མི་སྒྲིག་འཛུགས་ཀྱི་ངོས་ནས་ ད་ལྟ་Tibet Museum གི་བོད་ཀྱི་འགྲེམས་སྟོན་ཁང་གི་དེང་སང་གི་པར་རིས་དང་འབྲེལ་བའི་ཡང་རྒྱལ་བ་རིན་པོ་ཆེ་གི་མཛད་པ་འཕྲིན་ལས་ཆ་ཚང་ཅིག་ད་ལྟ་འདི་འདྲའི་སེཊ་གཉིས་ཅིག་བཟོས་པ་ཡིན་ན། ད་རྣམ་པ་ཚོ་གཞིས་ཆགས་ལ་ཡིན་པ་ཡིན་ན་འགྲེམས་སྟོན་བྱེད་དགོས་ན་བཟོ་བསྡད་དགོས་མ་རེད་པ། ཁོ་རྒྱུ་ཆ་ཡོད་པ་རེད། ག་པར་བྱེད་དགོས་ཡིན་ནའི་འཁྱེར་ཆོག་ཆོག་བྱས་འདུག་བྱས་བྱས། འདི་འདྲའི་བཟོ་ཡ་དང་ཨ་ནི་གློག་བརྙན་དེ་ཡང་འདི་འདྲའི་ག་ཚོད་མང་མང་ཅིག་ཡོང་གི་འདུག་མི་འདུག་དེ་ཚོ་ང་ཚོ་བཀའ་འཁྲོལ་ཞུ་ཡ་དེ་ཚོ་ད་ལྟ་ཕྱི་དྲིལ་ལས་ཁུངས་འདུག་བྱས་ནས་མངགས་བཞག་ཡོད། གློག་བརྙན་ག་ཚོད་ཅིག་ད་གློག་བརྙན་བསྟན་ཟེར་དུས་ལས་སླ་པོ་མི་འདུག་ཁོ་ཆུང་ཆུང་ཆུང་འདི་འདྲ་བྱས་ཡིན་ན་ལས་སླ་པོ་རེད། དེ་ཡིན་ནའི་ཅིག་ཕེ་སི་ཊི་ཝལ་འདྲ་བོ་དེ་འདྲ་བྱེད་དགོས་ཀྱི་ཡོད་ན་ཨ་ནི་དེ་ཚོ་ཚང་མ་བཀའ་འཁྲོལ་ཞུ་དགོས་རེད་མ་གཏོགས་གློག་བརྙན་གྱི་བདག་པོ་རྩ་ནས་འདི་ཆ་ཚང་ཅིག་ང་ཚོ་བྱུང་བ་འདྲ་བོ་ཕྱིན་པ་ཡིན་ན་ས་གནས་ག་པར་ཡིན་ནའི་སྟོན་ཐུབ་ཆོག་ཆོག་འདྲ་བོ་ཅིག་དེ་ནས་ཨ་ནི་རྒྱལ་ཁབ་སོ་སོ་སོའི་ནང་ལོགས་ལ་རྒྱལ་ཡོངས་ཀྱི་ལས་ཀ་བྱེད་དགོས་ཡ་འདུག་ལ། དཔེར་ན་ལྡི་ལི་རྒྱ་གར་རྒྱལ་ས་ལྡི་ལི་འདྲ་བོ་ཕྱིན་པ་ཡིན་ན་དེ་ལ་ང་ཚོ་དོན་གཅོད་ལས་ཁུངས་འགོ་ཁྲིད་བྱས་གོ་སྒྲིག་ཚོགས་ཆུང་བཙུགས་ཡོང་གི་རེད། ལྡི་ལི་འབྲེལ་ཡོད་ཚང་མ་ནང་ལ། དེ་ནང་བཞིན་བྱས་ནས་ཨ་ནི་གཞིས་ཆགས་སོ་སོ་སོའི་ནང་ལོགས་ལ་ཡང་གཞིས་ཆགས་སོ་སོ་སོའི་གི་གོ་སྟོན་དང་འབྲེལ་བའི་གི་ན་རྒྱུན་ལྡན་གྱི་ལས་རིམ་འདི་གའི་ཚང་མ་ལོག་གོ་སྟོན་ལ་འབྲེལ་བ་བཏགས། ཨ་ནི་ཡང་དམིགས་བསལ་གྱི་གོ་སྟོན་གྱི་ལས་རིམ་སྒྲིག་ཐུབ་ཀྱི་ཡོད་པ་ཡིན་ན་དེ་ལ་དཔག་པའི་གི་ལས་རིམ་སྒྲིག་བྱས་ད་བྱུང་བ་ཡིན་ན་རྒྱ་རང་ཁོ་གཞིས་ཆགས་ད་ག་རང་ནས་འགྲོ་སོང་བཏང་ཐུབ་ཡ་ཞིག་བྱུང་བ་ཡིན། ད་ལོ་འཁོར་མོ་འགྲོ་སོང་བཏང་དགོས་ཀྱི་ཡོད་དུས་འགྲོ་སོང་ག་ལ་གང་འཚམ་ཅིག་འགྲོ་གི་རེད་པ། དེ་ཡིན་དུས་ཙམ་པ་གཞིས་ཆགས་སོ་སོ་ནས་བཏང་ཐུབ་ཡ་འདི་གཅིག་ད་འདི་གཉིས་ད་ཡང་སྲིད་སྐོར་དེ་ངེས་པར་དུ་ད་ང་ཚོ་དུས་ཚོད་ཅིག་བཟོས་ན་མ་གཏོགས་ཅིག་ད་ད་ལོ་ལོ་སྤྱི་ཟླ་12ཀྱི་ཟླ་མཇུག་བར་དུ་བཟོ་དགོས་ཀྱི་འདུག་པས། དེ་འདྲ་ཅིག་བྱས་ན་མ་གཏོགས་ཡང་ཞེ་པོ་ཅིག་ཕར་འགྱངས་ཕྱིན་པ་ཡིན་ན་ཨ་ནི་ཚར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 ་བྱས་བྱས་ཁག་པོ་ཆགས་འགྲོ་ས་རེད། དེ་ཡིན་དུས། ལོས་ཆེ་ག་ཅིག་འབྱོར་སོང་། ནའོ་ད་ལྟ་ང་ལོན་གས་འབྱོར་ཡོད་མ་རེད། དེ་ཡིན་དུས་ཙམ་པ་ཡང་ཡ་འདི་ཨུ་ཚུགས་སུ་གཅིག་ལ་ཡོད་མ་རེད། ད་འདི་སུ་གཅིག་བཙན་བཀའ་བཏང་ཆོག་གི་མ་རེད། ད་འདི་གསལ་པོ་བྱས་ནས་བཟོ་ན་མ་གཏོགས་ཅིག་གལ་སྲིད་དེ་འདྲ་ཡང་ང་ཚོ་ཕུལ་བདེ་པོ་མི་འདུག་འདི་ང་ཚོ་ཅིག་སྟབས་བདེ་པོ་མི་འདུག་ཟེར་ན་བཞག་བཞག་ཡ་རེད་མ་གཏོགས་ཅིག་འདི་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་ཡིན་སྤྲད་དགོས་རེད་ཞེས་འདི་གསུང་ཆོག་གི་མ་རེད། འདི་ང་ཚོ་སུ་གཅིག་ལ་བཙན་བཀའ་བཏང་ཡ་ཡོད་མ་རེད། དེ་ཡིན་དུས་ང་ཚོའི་གི་ཐབས་ཇུས་ཀྱི་ཐོག་ནས་དེ་འདྲ་ཞིག་བྱེད་དགོས་ཀྱི་འདུག་ཞུ་ཡ་དེ་འདི་རེད། དེ་དང་ད་གང་ལྟར་ཡང་སྲིད་སྐོར་དང་གོ་སྟོན་སྐོར་དེ་གཉིས་དེ་ངེས་པར་དུ་རྣམ་པ་ཚོ་ད་ལྟ་ནས་དགོངས་པ་བཞེས་བྱས་ཨ་ནི་དུས་ཚོད་ཏག་ཏག་ལ་ཡང་ལས་ཀ་ཚར་བྱས་བཏང་ཡོང་རོགས་ཞེས་ཡར་ཕུལ་ཚར་མཁན་དེ་ག་དེ་ཐུགས་རྗེ་ཆེ་ཞུ་ནས་ཞུ་ཡ་ཡིན།